རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ། བཙན་བྱོལ་བོད་མིའི་འཛིན་གྲྭ་ལྔ་པའི་ཨང་རྩིས་སློབ་དེབ་ཀྱི་སློབ་ཚན་དང་པོ། སྤྱིའི་ལྡབ་གྲངས་ཀྱི་སྐོར་ལ་འགྲེལ་བཤད་ཞུ་ཡ་ཡིན། དབྱིན་ཇིའི་ནང་ལོགས་ལ་common multiple ཟེར་གྱི་ཡོད་ས་རེད། སྤྱིའི་ལྡབ་གྲངས་འགྲེལ་བཤད་མ་བྱས་སྔོན་ལ་ལྡབ་གྲངས་ཀྱི་སྐོར་ལ་དྲན་གསོ་ཞིག་བཏང་དགོས་ཡ་གལ་ཆེན་པོ་ཆགས་ཀྱི་རེད་བ། སྔོན་མ་ང་རང་ཚོ་འཛིན་གྲྭ་བཞི་པའི་སྐབས་སུ་ལྡབ་གྲངས་ཀྱི་སྐོར་ལ་སྦྱངས་ཟིན་པ་རེད། ད་ནི་ང་ཚོ་བསྐྱར་དྲན་ཅིག་བྱས་པ་ཡིན་ན། ཨང་ཀི་རང་དང་བསྒྱུར་རྩིས་བརྒྱབ་ནས་ཐོབ་པའི་ཨང་ཀི་ག་འདྲས་ཡིན་ན། ཨང་ཀི་དཔེར་ན་འདི་ལ་ཨང་ཀི་6་འདུག་བ། ཨང་ཀི་6་དེ་འཁྱེར་ཡོང་ནས་ཨང་ཀི་ཁོ་རང་6་ཁོ་རང་དང་མཉམ་དུ་བསྒྱུར་རྩིས་བརྒྱབ་ནས། ཨ་ནི་ག་རེ་ག་རེ་རག་གི་འདུག་ན། ག་རེ་ག་རེ་ཐོབ་གི་འདུག་ན། དེ་ཨང་ཀི་དེ་ཨང་ཀི་ག་ཚོད་ཡོད་པ་དེ་གི་དེ་ཚང་མ་ཨ་ནི་6་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་6་མཉམ་དུ་6་བསྒྱུར་རྩིས་བརྒྱབ་ན་4་ཐོབ་གི་རེད། དེ་4་དེ་6་གི་ལྡབ་གྲངས་རེད། 6་མཉམ་དུ་3་བསྒྱུར་རྩིས་བརྒྱབ་ན་6་ཐོབ་གི་རེད། 6་དེ་6་གི་ལྡབ་གྲངས་རེད། དེ་འདྲའི་བྱས་ནས་8 10 10་ཚང་མ་དེ་གི་དེ་ཚང་མ་ཨ་ནི་6་གི་ལྡབ་གྲངས་2་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། འོ་ད་ག་ནང་བཞིན་2་ཁོ་རང་ཡང་2་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། ཨང་ཀི་ཁོ་རང་ག་དུས་ཡིན་ན་ཨང་ཀི་ཁོ་རང་ཨང་ཀི་ཁོ་རང་གི་ལྡབ་གྲངས་རེད། གང་ཡིན་ཟེར་ན་ཨང་ཀི་ཁོ་རང་མཉམ་དུ་1་བསྒྱུར་རྩིས་བརྒྱབ་ཡོད་ན། ཨང་ཀི་ཁོ་རང་མཉམ་དུ་1་བསྒྱུར་རྩིས་བརྒྱབ་ཡོད་ན་ཨང་ཀི་ཁོ་རང་རག་གི་ཡོད་རེད་བ། དཔེར་ན་6་མཉམ་དུ་1་བསྒྱུར་རྩིས་བརྒྱབ་ཡོད་ན་6་རག་གི་ཡོད་རེད་བ། 6་ཐོབ་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ཨང་ཀི་ཁོ་རང་མཉམ་དུ་བསྒྱུར་རྩིས་ག་འདྲ་ཞིག་བརྒྱབ་པ་ཡིན་ན་ཡང་ག་རེ་ཐོབ་ཀྱི་ཡོད་ན་འོ་དེ་ཁོ་རང་གི་ལྡབ་གྲངས་རེད་ལབ་ཡོང་དུས་ཙམ་པ་6་དེ་ཡང་6་གི་ལྡབ་གྲངས་ཡང་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དུ་4་དང་6་དང་དེ་གི་དེ་ད་ཡིན་པ་རེད། 6་གི་རྒྱུན་ཐག་གི་ནང་ལོགས་ལ་ཡོད་པ་དེ་གི་དེ་ཚང་མ་6་གི་ལྡབ་གྲངས་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་དུ་3་གི་ལྡབ་གྲངས་ལབ་དུས་ཙམ་པ་འདི་གི་དེ་ཚང་མ་3་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། ད་ལྡབ་གྲངས་ལ་རྫོགས་འགྲོ་ཡ་ཡོད་མ་རེད། 4་གི་ལྡབ་གྲངས་ལབ་ན་འདི་གི་དེ་ཚང་མ་4་གི་ལྡབ་གྲངས་རེད། རེད་བ། 4་གི་ལྡབ་གྲངས་རེད་ལབ་དུས་ཙམ་པ་4་གི་རྒྱུན་ཐག་གི་ནང་ལོགས་ལ་ཡོད་ཚད་ཚང་མ་4་གི་ལྡབ་གྲངས་རེད། 3་གི་ལྡབ་གྲངས་ལབ་དུས་ཙམ་པ་3་གི་རྒྱུན་ཐག་གི་ནང་ལོགས་ལ་ཡོད་ཚད་ཚང་མ་3་གི་ལྡབ་གྲངས་ཆགས་ཀྱི་ཡོད་རེད། ད་ང་ཚོ་ནམ་རྒྱུན་སྐྱོར་དུས་ཙམ་པ། Three nines are, three tens are 30 ལབ་ནས་3་གི་རྒྱུན་ཐག་10་བར་དུ་མ་གཏོགས་སྐྱོར་གི་ཡོད་མ་རེད་བ། ཡིན་ན་ཡང་དེའི་གི་3་གི་ལྡབ་གྲངས་རྫོགས་སོང་བ་དེ་ནི་གང་ཡང་མ་རེད། 3་གི་ལྡབ་གྲངས་30་བྱས་30་འོག་ལ་33་ཡོད་རེད། དེ་ནི་36་དང་39་དང་42་དེ་ནི་མ་རྫོགས་ཡ་ཡོད་མ་རེད། ད་ག་ནང་བཞིན་དུ་4་གི་ལྡབ་གྲངས་ལ་རྫོགས་ཡ་ཡོད་མ་རེད། 2་གི་ལྡབ་གྲངས་ལ་རྫོགས་ཡ་ཡོད་མ་རེད། ད་དེ་གི་དེ་སྔོན་མ་ང་ཚོ་འཛིན་གྲྭ་བཞི་པའི་ནང་ལོགས་ལ་སྐབས་སུ་སྦྱངས་པའི་གི་ལྡབ་གྲངས་དེ་རེད། འཛིན་གྲྭ་བཞི་པའི་སྐབས་སུ་ལྡབ་གྲངས་སྦྱངས་བཞག་རྒྱུ་ལྡབ་གྲངས་ལབ་ཡོང་དུས་ཙམ་པ་དེ་འདྲ་རེད། ད་དེ་རིང་ང་ཚོ་ལབ་ཡ་དེ་སྤྱིའི་ལྡབ་གྲངས་རེད། སྤྱིའི་ལབ་དུས་ཙམ་པ་མཉམ་དུ་ལབ་གི་ཡོད་རེད། ཨང་ཀི་གཉིས་འཁྱེར་ཡོང་དགོས་རེད། ད་གིན་དེ་ཨང་ཀི་གཅིག་གཅིག་འཁྱེར་ཡོང་རེད་བ། འདི་2་གི་ལྡབ་གྲངས་ལབ་དུས་ཙམ་པ་2་གཅིག་རང་གཅིག་འཁྱེར་ཡོང་ནས་2་གི་ལྡབ་གྲངས་དེ་གི་དེ་རེད་ལབ་ནས་ལབ་རེད་བ། གསུམ་གཅིག་རང་གཅིག་འཁྱེར་ཡོང་ནས་3་གི་ལྡབ་གྲངས་དེ་འདྲ་རེད་ལབ་ནས་ལབ་རེད་བ། ད་4་གི་ལྡབ་གྲངས་ག་རེ་ཟ་སྤྱིའི་ལྡབ་གྲངས་ལབ་ཡོང་དུས་ཙམ་པ་ཨང་ཀི་གཉིས་འཁྱེར་ཡོང་དགོས་ཀྱི་ཡོད་རེད། ཨང་ཀི་གཅིག་འཁྱེར་ཡོང་ན་གཅིག་ཁོ་སྤྱིའི་ལྡབ་གྲངས་ལབ་ས་ཡོད་མ་རེད། ཁོ་ཨང་ཀི་གཅིག་རང་གཅིག་རེད་བ། ད་ལྟ་ང་རང་ཚོ་ལབ་ཡ་དེ་སྤྱིའི་ལྡབ་གྲངས་ལབ་ཡོང་དུས་ཙམ་པ་ཨང་ཀི་གཉིས་འཁྱེར་ཡོང་དགོས་རེད། ཨང་ཀི་6་དང་ཨང་ཀི་3་གཉིས་འཁྱེར་ཡོང་ནས་ཁོ་རང་གཉིས་ཆ་ལོག་གི་མཉམ་དུ་གི་ལྡབ་གྲངས་ག་རེ་འདུག་ཟེར། དཔེར་ན་6་ལྟ་བུ་12་ལྟ་བུ་18་ལྟ་བུ། འོ་འདི་གི་དེ་ཨ་ནི་ཁོ་རང་གཉིས་ཆ་ལོག་གི་ལྡབ་གྲངས་རེད། ཁོ་རང་གཉིས་ཆ་ལོག་གི་ལྡབ་གྲངས་ལབ་ཡ་ལ་སྤྱིའི་ལྡབ་གྲངས་ལབ་ཀྱི་ཡོད་རེད། དཔེར་ན་རྣམ་པ་ཚོས་གི་ཞལ་ལག་ཞིག་མཆོད་པ་ཡིན་ན་སྡེར་མ་གཅིག་གི་ནང་ལོགས་ལ་ཞལ་ལག་མཆོད་པ་ཡིན་ན་སྤུན་ཀྱག་རྒན་པ་དང་གཞོན་པ་གཉིས་ཞལ་ལག་སྡེར་མ་གཅིག་གི་ནང་ལོགས་ལ་བསྲེས་པ་ཡིན་ན་སྡེར་མ་དེ་སྤུན་ཀྱག་རྒན་པ་དང་གཞོན་པ་ཁྱོད་རང་གཉིས་ཆ་ལོག་གི་སྤྱིའི་སྡེར་མ་རེད། སྤྱི་གི་སྡེར་མ་རེད། གང་ཡིན་ཟེར་ན། སྤུན་ཀྱག་རྒན་པ་གཅིག་པུ་གི་སྡེར་མ་མ་རེད། སྤུན་ཀྱག་གཞོན་པ་གཅིག་པུ་གི་མ་རེད། ཁོ་རང་གཉིས་ཆ་ལོག་མཉམ་དུ་ཡིན་ཙང་། སྡེར་མ་དེ་ཁོ་རང་གཉིས་ཆ་ལོག་གི་གཅིག་པ་ཡིན་དུས་ཙམ་པ་འོ་དེ་ལ་སྤྱིའི་སྡེར་མ་ལབ་ཆོག་གི་ཡོད་རེད། དེ་ན་ད་ག་ནང་བཞིན་དུ་ཨ་ནི་6་དང་3་གཉིས་ཆ་ལོག་གི་མཉམ་དུ་གི་ལྡབ་གྲངས་ག་རེ་ག་རེ་འདུག་ཚེ་ཡོང་དུས་ཙམ་པ་ཨ་ནི་6་དང་12་དང་18་དང་དེ་གི་དེ་ཡོད་རེད་བ། ད་ནང་རྫོགས་ཡ་ཡོད་མ་རེད་བ། ཡོད་དུས་ཙམ་པ་དེ་གི་དེ་ཨ་ནི་6་དང་3་གི་སྤྱིའི་ལྡབ་གྲངས་རེད། ཨོ། སྤྱིའི་ལྡབ་གྲངས་ལབ་དུས་ཙམ་པ་ཨང་ཀི་གཉིས་དགོས་ཀྱི་ཡོད་རེད། གཉིས་ལས་མང་བ་དགོས་ཀྱི་ཡོད་རེད། ཨ་ནི་ཨང་ཀི་བཞི་བྱས་འོང་ན། དཔེར་ན་2 3 4 ཁོང་ཚོ་གསུམ་ཆ་ལོག་གི་སྤྱིའི་ལྡབ་གྲངས་ག་རེ་འདུག་ལབ་ཡོང་དུས་ཙམ་པ་ད་འདི་12་མ་གཏོགས་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན། 12་དེ་2་གི་ལྡབ་གྲངས་ཀྱི་ནང་ལོགས་ལ་འདུག་གསུམ་གྱི་ལྡབ་གྲངས་ནང་ལོགས་ལ་འདུག་བཞི་གི་ལྡབ་གྲངས་ནང་ལོགས་ལ་འདི་ལ་འདུག་ཡོད་དུས་ཙམ་པ་12་དེ་གསུམ་ཆ་ལོག་ནང་ལོགས་ལ་ཡོད་དུས་ཙམ་པ་12་དེ་གསུམ་ཆ་ལོག་གི་སྤྱིའི་ལྡབ་གྲངས་རེད། ཨོ། མ་གཏོགས། དྲུག་དེ་ཁོ་རང་གཉིས་ཆ་ལོག་སྤྱིའི་ལྡབ་གྲངས་ད་རེད་དེ། ཡིན་ན་ཡང་བཞི་གི་ལྡབ་གྲངས་ནང་ལོགས་ལ་དྲུག་མི་འདུག་བ། མེད་དུས་ཙམ་པ་དྲུག་དེ་ཁོ་ཚོ་གསུམ་ཆ་གི་སྤྱིའི་ལྡབ་གྲངས་མ་རེད། དྲུག་དེ་གསུམ་དང་2་དང་4་གསུམ་ཆ་ལོག་སྤྱིའི་ལྡབ་གྲངས་མ་རེད། ད་ག་ནང་བཞིན་དུ་12་དེ་རེད། ད་16་དེ་2་དང་2་དང་བཞི་གི་ལྡབ་གྲངས་རེད་དེ། གསུམ་གི་ལྡབ་གྲངས་མ་རེད། མིན་དུས་ཙམ་པ་16་དེ། ཁོ་ཚོ་གསུམ་ཆ་གི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་དུ་18་དེ་ཡང་ཁོ་རང་གཉིས་ཆ་དགོས་ཀྱི་རེད་དེ། ཡིན་ན་ཡང་བཞི་གི་ལྡབ་གྲངས་མིན་དུས་ཙམ་པ་16་དེ་ཁོ་ཚོ་གསུམ་ཆ་གི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་མ་རེད། འོ་ད་སྤྱིའི་ལྡབ་གྲངས་ལབ་དུས་ཙམ་པ་ཨང་ཀི་དེ་འདྲ་ཞིག་དགོས་ཀྱི། ཨང་ཀི་གཉིས་ལས་མང་བ་འཁྱེར་ཡོང་དགོས་ཀྱི་ཡོད་རེད། གཅིག་ལས་མང་བ་འཁྱེར་ཡོང་དགོས་ཀྱི་ཡོད་རེད། ད་དེ་ནས་ང་ཚོ་དཔེ་མཚོན་ལ་ཨང་ཀི་གཉིས་འཁྱེར་ཡོང་ཡ་ཡིན་རེད་བ། ཨང་ཀི་གཉིས་འཁྱེར་ཡོང་དུས་ཙམ་པ་ད་གཉིས་དང་གསུམ་གྱི་ཅིག་ལྡབ་གྲངས་ག་རེ་རེད་ལབ་ནས་དྲི་བ་བཏང་བ་ཡིན་ན། ད་དང་པོ་ངེད་ལ་ལན་སྔོན་མ་ལྡབ་གྲངས་བྲིས་དུས་ཙམ་པ་འདི་འདྲའི་བྲིས་ཡོད་བ། དེ་ནང་བཞིན་དུ་འདི་འདྲའི་བྱས་ནས་བྲིས་ཡ་རེད། དང་པོ་ངེད་ལ་དྲུག་དང་གསུམ་གྱི་དཀྱིལ་ལྡབ་གྲངས་ནི་ཟེར་ལབ་ནས་འདུག་ཞེས་དེ་ནས་མ་བྲིས་ས་སྟོང་པ་བཞག་ནས་ད་འཚོལ་ཡ་རེད། ད་གཉིས་ཀྱི་ལྡབ་གྲངས་ག་རེ་འདུག་ལྟ་ཡ་རེད། གཉིས་ཀྱི་ལྡབ་གྲངས་འདུག་ཚང་མ་བང་བསྒྲིགས། དེ་ནས་གསུམ་གྱི་ལྡབ་གྲངས་དེ་གི་དུ་ཚང་མ་བང་བསྒྲིགས། བང་བསྒྲིགས་ནས་ད་དེའི་ནང་ལོགས་ལ་གཅིག་པ་ག་བ་འདུག་ལྟ་ཡ་རེད། ད་དེ་གཅིག་པ་དགོས་རེད་ལ་ཡིན་པ། གཅིག་པ་ག་བ་འདུག་དྲུག་འདུག་བ། འོ་དྲུག་རེད། ད་ག་ནང་བཞིན་དུ་གཅིག་པ་ག་བ་འདུག་འདི་ལ་12་འདུག་བ། ད་ག་ནང་བཞིན་དུ་18་འདུག་བ། ད་ག་ནང་བཞིན་དུ་24་ཡོང་གི་རེད་དེ། འདི་ལ་24་འདུག་བ། འདི་ལ་འདི་ནི་པ་ད་ནང་ང་ཚོ་ད་ས་ཆ་མ་ཤོང་བར་རྫོགས་རེད་བ། སྤྱིའི་ལྡབ་གྲངས་ཡང་ལྡབ་གྲངས་ལ་རྫོགས་ཡ་ཡོད་མ་རེད་ལབ་པ་ནང་བཞིན་དུ་སྤྱིའི་ལྡབ་གྲངས་ལ་ཡང་རྫོགས་ཡ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་། འོ་24་དེ་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་ཙམ་པ། སྤྱིའི་ལྡབ་གྲངས་འཚོལ་སྟངས་དེ་དེ་འདྲ་བྱས་ནས་འཚོལ་དགོས་ཀྱི་རེད། ད་དྲུག་དེ་སྤྱིའི་ལྡབ་གྲངས་ག་འདྲས་སེ་ཆགས་པ་རེད་ལབ་ན། དྲུག་དེ་གསུམ་གྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། ག་རེ་ལབ་ན་གསུམ་མཉམ་དུ་དྲུག་བསྒྱུར་རྩིས་བརྒྱབ་ན། གསུམ་མཉམ་དུ་གཉིས་བསྒྱུར་རྩིས་བརྒྱབ་ན་དྲུག་ཆགས་ཀྱི་ཡོད་རེད་བ། ད་ག་ནང་བཞིན་དུ་དྲུག་དེ་གཉིས་ཀྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་གཉིས་མཉམ་དུ་གསུམ་བསྒྱུར་རྩིས་བརྒྱབ་ན་དྲུག་ཆགས་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་དྲུག་དེ་ཁོ་གཉིས་གཉིས་ཆ་ལོ་ནང་ལོགས་ལ་ཡོང་ཡ་འདུག་བ། ཁོ་གཉིས་གཉིས་ཆ་གི་ལྡབ་གྲངས་ནང་ལོགས་ལ་ཡོང་ཡ་འདུག་བ། ཡོང་བ་ཡོད་དུས་ཙམ་པ་དྲུག་དེ་གསུམ་གྱི་ལྡབ་གྲངས་རེད། གསུམ་དང་གཉིས་ཀྱི་སྤྱིའི་ལྡབ་གྲངས་རེད། ད་ག་ནང་བཞིན་དུ་12་དེ་རེད། 12་དེ་ཡིན་ན་གསུམ་གྱི་ལྡབ་གྲངས་ནང་ལ་ཡོད་རེད། གཉིས་ཀྱི་ལྡབ་གྲངས་ནང་ལོགས་ལ་ཡོད་རེད། ཡོད་དུས་ཙམ་པ་12་དེ་གཉིས་ཀྱི་ལྡབ་གྲངས་རེད། ད་ག་ནང་བཞིན་དུ་18་རེད། 18་དེ་ཡང་གཉིས་དང་གསུམ་གཉིས་ཆ་ལོ་ལྡབ་གྲངས་ནང་ལོགས་ལ་ཡོང་གི་ཡོད་པ་ཡིན་དུས་ཙམ་པ་18་དེ་གསུམ་དང་གཉིས་ཀྱི་སྤྱིའི་ལྡབ་གྲངས་རེད། འོ་དེ་འདྲ་བྱས་ནས་བཙལ་རེད། ལྡབ་གྲངས་བཙལ་དུས་ཙམ་པ་ད་འདི་གི་དེ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡག་ཆེད་དུ་འདུག་དཔེ་བསྟན་པ་ཡིན། རྣམ་པ་ཚོ་འདུག་བང་སྒྲིག་དགོས་ཀྱི་རེད། གསུམ་དང་གཉིས་ཀྱི་ལྡབ་གྲངས་འཁྱེར་ཤོག་ལབ་ཡིན་ན་གསུམ་དང་གཉིས་དེ་འདུག་འཁྱེར་ཡོང་། བང་སྒྲིག་དེ་འདྲ་བྱས་རེད། ཨ་ནི་སོག་རེད་ལབ་ཡ་རེད། ད་ག་རེ་ལབ་ན་རྫོགས་ཡ་ཡོད་མ་རེད། ལྡབ་གྲངས་རྫོགས་ཡ་ཡོད་མ་རེད་ལབ་རེད་བ། ད་ཨང་ཀི་བརྗེ་པོ་བརྗེ་བ་ཡིན་ན། གཉིས་དང་བཞི་གི་སྤྱིའི་ལྡབ་གྲངས་ག་རེ་ག་རེ་རེད་འདུག་ལབ་ནས་དྲི་བ་བཏང་པ་ཡིན་ན། ད་གཉིས་ཀྱི་ལྡབ་གྲངས་ཚང་མ་འཁྱེར་ཡོང་དགོས་རེད། འདི་འདུག་འཁྱེར་ཡོང་། དེ་ནས་བཞི་གི་ལྡབ་གྲངས་ཚང་མ་འཁྱེར་ཡོང་དགོས་རེད། འདུག་འཁྱེར་ཡོང་དགོས་རེད། ཨོ་དེ་འདྲ་བྱས་རེད། ད་འདི་ནས་རྣམ་པ་ཚོ་ལ་ལབ་ཆོག་ཡ་ཅིག་ལ་ལབ་དགོས་ཡ་ཟེར་ན་ལབ་ཡ་ན་ལས་སླ་བོ་ཡོད། ལབ་ན་ཡག་པོ་ཡོད་ཡ་ཅིག་དེ་ག་རེ་ཡོད་རེད་ཟེར་ན། བཞི་གི་ལྡབ་གྲངས་ཚང་མ་གཉིས་ཀྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་གཉིས་དང་བཞི་གཉིས་ཁོ་རང་གཉིས་ལྡབ་གྲངས་ཆགས་བསྡད་ཡོད་རེད་བ། ཨོ་བྱེད་དུས་ཙམ་པ་གཉིས་ཀྱི་ལྡབ་གྲངས་ནང་ལོགས་ཡོད་རྒྱུ་ཚང་མ་བཞི་གི་ལྡབ་གྲངས་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་བཞི་གི་ལྡབ་གྲངས་ནང་ལོགས་ལ་ཡོད་རྒྱུ་ཚང་མ་གཉིས་ཀྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། བྱེད་དུས་ཙམ་བཞི་གི་ལྡབ་གྲངས་ཚང་མ་གཉིས་དང་བཞི་གི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་འཚོལ་དགོས་ཡོད་རེད། བྱེད་དུས་ཙམ་པ་དང་པོ་དེ་བཞི་དེ་འདྲ་ལ་འདུག་བ། ཨོ་གཉིས་དང་གཉིས་བསྒྱུར་རྩིས་བརྒྱབ་ན་བཞི་རེད། བཞི་དང་གཅིག་བསྒྱུར་རྩིས་བརྒྱབ་ན་བཞི་རེད། བྱེད་དུས་ཙམ་པ་བཞི་དེ་ཁོ་རང་གཉིས་ཀྱི་སྤྱིའི་ལྡབ་གྲངས་གཅིག་ཆགས་ཀྱི་ཡོད་རེད། དེའི་རྗེས་ལ་གཉིས་ཀྱི་ལྡབ་གྲངས་ནང་ལོགས་ལ་དྲུག་ཡོད་རེད། ཡིན་ན་ཡང་དྲུག་དེ་བཞིའི་ལྡབ་གྲངས་ནང་ལོགས་ལ་མེད་དུས་ཙམ་པ་དྲུག་དེ་གཉིས་དང་བཞི་གི་སྤྱིའི་ལྡབ་གྲངས་མ་རེད། ཡིན་ན་ཡང་ད་བརྒྱད་ཡོད་རེད། བརྒྱད་དེ་དེ་བརྒྱད་འདི་ལ་འདུག་བཞི་གི་ལྡབ་གྲངས་ནང་ལོགས་འདུག་ཨ་ནི་བཞི་བརྒྱད་དེ་བཞི་གི་ལྡབ་གྲངས་རེད། ཁོ་རང་གཉིས་ཀྱི་སྤྱིའི་ལྡབ་གྲངས་རེད། ད་ག་ནང་བཞིན་དུ་12་སླེབས་ཀྱི་རེད་བ། འདི་ལ་12་འདུག་འདི་ལ་ཡང་12་འདུག 12་དེ་ཡང་ཁོ་རང་གཉིས་ཆ་ལོག་གི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་རེད། ཁོ་རང་གཉིས་སུ་བཞི་དང་གཉིས་ཀྱི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དུ་16་དེ་ཡང་བཞི་དང་གཉིས་ཀྱི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་རེད། དེ་ནས་རྫོགས་ཡ་ཡོད་མ། ད་ང་ཚོ་ས་ཆ་རྫོགས་པ་རེད། ས་ཆ་ཤོང་གི་མི་འདུག་བ། འདུག་སེ་འགྲིག་པ་བྱས་ནས་ངས་སོག་རེད་ཟེར་ལབ་རེད། འོ་དེ་འདྲ་བྱས་ནས་བྱས་པ་རེད། ད་ང་ཚོ་དཔེ་གཞན་པ་ཅིག་འཁྱེར་ཡོང་པ་ཡིན་ན་རེད་བ། ད་གིན་གཉིས་ཀྱི་ལྡབ་གྲངས་ནང་ལོགས་ལ་10་ཡོད་རེད། 14་ཡོད་རེད། འོ་དེ་གི་དེ་ཚང་མ་གཉིས་དང་བཞི་གི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་བཞི་གི་ལྡབ་གྲངས་ནང་ལོགས་ལ་10་མི་འདུག་བ། འདི་བཞི་གི་ལྡབ་གྲངས་ནང་ལོགས་ལ་10་མཐོང་ཡ་མི་འདུག་བ། བརྒྱད་ཀྱི་རྗེས་ལ་12་སླེབས་སོང་ང་། ད་ག་ནང་བཞིན་དུ་14་ཡོད་མ་རེད། ག་རེ་ཟེར་ན་12་ཀྱི་རྗེས་ལ་16་སླེབས་སོང་ང་། འོ་བཞི་གི་ལྡབ་གྲངས་ནང་ལོགས་ལ་མེད་དུས་ཙམ་པ་ཁོ་རང་གཉིས་ཆ་གི་སྤྱིའི་ལྡབ་གྲངས་ཆགས་ཀྱི་ཡོད་མ་རེད། སྤྱིའི་ལྡབ་གྲངས་མ་ཆགས་དུས་ཙམ་པ་བྲི་ཡ་ཡོད་མ་རེད། འོ་ད་དེ་འདྲ་བྱས་ནས་ད་སྤྱིའི་ལྡབ་གྲངས་འདྲ་བོ་ཅིག་འཚོལ་བ་ཡིན་ན། ད་སྤྱིའི་ལྡབ་གྲངས་རྫོགས་ཡ་ཡོད་མ་རེད་ལབ་ཡིན་པ། ད་ད་གིན་བཞི་དང་བརྒྱད་དང་16་དང་20་འདུག་སེ་བྲིས་ཡིན་པ། འདི་ནི་24་ཡོད་རེད་བ། དེ་ནི་28་ཡང་ཡོད་རེད་བ། ད་འདི་ནི་མ་ཚང་མ་བྲིས་ནས་དེ་ནི་ག་ཚོད་ག་རེ་ཞིག་དཀའ་ལས་ཁག་སོང་ན་ཨ་ནི་སོག་རེད་ཟེར་ལབ་ནས་ལབ་བཞག་ན་འགྲིག་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་གཉིས་དང་བཞི་གི་སྤྱིའི་ལྡབ་གྲངས་ནི་འདུག་སེ་ཨང་ཀི་ག་ཚོད་མང་པོ་བྲིས་ཤོག་ལབ་ན་དེ་འདྲ་བྲིས་ནས་སོག་རེད་ཟེར་ལབ་ནས་བྲིས་བཞག་དགོས་ཀྱི་ཡོད་རེད། དེ་འདྲའི་ཞིག་ལ་སྤྱིའི་ལྡབ་གྲངས་ཟེར་བྱས་ནས་ཞུ་གི་ཡོད་རེད། འོ་དེ་འདྲ་བྱས་དེ་ཙམ་ཞིག་བཀྲ་ཤིས་བདེ་ལེགས།